ཆེས་ཐོག་མ་དེ་ལ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་སྤྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་25ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ད་ལྟ་ཚེ་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་རེད་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་བྱས་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་སི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཁ་སང་ཚེས་23ནས་འགོ་བཙུགས་རྗེས་ད་ལྟ་ཨ་རི་དེ་ད་ཅིག་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ངོས་ནས་ད་ལྟ་ག་ཟེར་དེ་ད་ལྟ་ཁ་ཆེ་དེར་ད་ས་ཁུལ་སུ་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རི་དེར་ད་ཅིག་མཐུན་ཕྱོགས་རྒྱལ་ཁབ་སུ་ནང་ལ་ཨ་ནི་འཚམས་གཟིགས་ཅིག་ལ་ཁའོ་ད་འགྲོ་ཡ་ཅིག་འགོ་ཚུགས་ཡིན་པ། འོ་དེ་འདྲ་སོང་ཙང་ད་འདི་ད་ལྟ་འཚམས་གཟིགས་ལ་ཁའོ་ད་འགྲོ་ཡ་སུ་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཚེས་24གི་ཉིན་ཚོ་ལ་ཨ་ནི་ཨ་རི་དེ་ད་ཅིག་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ངོས་ནས་ད་ག་ཟེར་དེ་གསར་འགོད་གསལ་བསྒྲགས་ཡིན་ནའང་རེད། ཡང་མིན་ན་གསལ་བཤད་སུ་ར་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ག་ཟེར་དེ་ད་དེ་སྤྱིར་བཏང་ད་ལས་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་དེ་ལ་བརྟེན་བྱས་ད་ད་ལྟ་ཡི་ཁའོ་ད་ཨ་རི་དང་ཨི་རན་གཉིས་བར་གྱི་ད་འབྲེལ་བ་ཡིན་ན་རེད། ཡང་མིན་ན་དཀའ་རྙོག་ཨ་ནི་དེ་ཙམ་མ་ཡིན་པ་ད་ག་ཟེར་དེ་ད་ཨི་རན་དང་ཨ་ནི་ཨ་རི་དེ་ད་ཅིག་མཐུན་ཕྱོགས་རྒྱལ་ཁབ་ད་ལྟ་ཨ་རབ་རྒྱལ་ཁབ་དེ་ཚོ་བར་གྱི་འབྲེལ་བ་དང་དཀའ་རྙོག་སུ་རྦད་དེ་གང་ལྟར་ད་ལོགས་ཀ་ཅིག་གང་ལྟར་ཆགས་ཚར་བ། ད་རྡོག་རྡོག་བཤད་ན་ད་ལྟ་ཚེ་ལ་ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཨ་རབ་རྒྱལ་ཁབ་ཚོ་ལ་ཆ་མཚོན་པ་ན་ནི་ཨི་རན་གྱིས་ད་གང་ལྟར་མ་འོངས་པ་ཁོ་ཚོ་ལ་ཉེན་ཁ་ཞོ་ཟེར་མ་གང་ལྟར་ཁོ་ཚོ་ལ་དཀའ་ངལ་ཞོ་སྤྲད་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་ཆགས་རོ། འོ་ད་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ད་ལྟ་ཁ་སང་ཚེས་24ཉིན་ཚོ་ལ་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ངོས་ནས་ཨ་ནི་གསལ་བཤད་དེ་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་རྙོག་དེ་སེལ་ཡའི་ཆེད་དུ་ཨ་ནི་ཨ་རི་ངོས་ནས་ད་ལྟ་ཨི་རན་མཉམ་དུ་གྲོས་བསྡུར་ཅིག་བྱེད་ཀྱི་ཡིན་ནའང་རེད། ཡང་མིན་ན་གྲོས་ཆོད་སོ་ར་ག་རེ་མོ་ག་རེ་ཅིག་གང་ལྟར་བཞག་གི་ཡོད་པ་ན་དེའི་སྐབས་སུ་ད་ལྟ་ཨ་རི་ངོས་ནས་ད་དང་པོ་དེ་ལ་ད་ལྟ་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་གང་ལྟར་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ད་ལྟ་ཨ་རབ་རྒྱལ་ཁབ་དེ་ཚོ་གི་ཁའོ་ད་ཅིག་མ་འོངས་པའི་བདེ་འཇགས་སྲུང་སྐྱོབ་བྱེད་སྒང་ལ་འགན་ལེན་བྱེད་ཡ་ཡིན་ནའང་རེད། ཡང་མིན་ན་ཨ་ནི་ཁོང་ཚོ་གང་ལྟར་མ་འོངས་པའི་གང་ལྟར་དཔལ་འབྱོར་གང་ལྟར་ད་ཅིག་གང་ལྟར་ཁེ་ཕན་སུ་གང་ལ་ཨ་ནི་ཨ་རི་ངོས་ནས་རྦད་དེ་ཞེ་པོ་བརྩི་གི་ད་དེ་གང་ལྟར་ཨ་རི་གང་ལྟར་རྩ་བའི་རྩེ་པོ་ལ་དེ་གང་ལྟར་ཟིན་གི་ད་དེ་ཤུགས་ལ་གང་ལྟར་ད་སྤྱིར་བཏང་ད་ལས་ད་ལྟ་དམག་འཁྲུག་འདི་ལ་བརྟེན་བྱས་ད་ཨ་རི་དང་ཨི་རན་གཉིས་བར་གྱི་འབྲེལ་བ་ཡིན་ནའང་རེད། ཡང་མིན་ན་ཨ་རི་དང་ཨ་རབ་རྒྱལ་ཁབ་བར་གྱི་གང་ལྟར་འབྲེལ་བ་ལ་གང་ལྟར་བས་འགྱུར་བ་ཞིག་སླེབས་རོགས། ད་ནི་གང་དེ་འདྲའི་འགྱུར་བ་ཞིག་སླེབས་ཡོད་པ་ཡིན་ན་ཡང་གང་ལྟར་ཨ་རི་ངོས་ནས་ད་ཨ་རབ་རྒྱལ་ཁབ་ཚོ་གི་ད་བདེ་འཇགས་སྲུང་སྐྱོབ་བྱེད་སྒང་ལ་འགན་ལེན་བྱས་ཡིན་ནའང་རེད། ཡང་མིན་ན་ཨ་ནི་ཨ་རི་དང་ད་ཨ་རབ་རྒྱལ་ཁབ་ཚོ་བར་གྱི་གང་ལྟར་ཅིག་མཐུན་ཕྱོགས་ཀྱི་འབྲེལ་བ་དེ་སྔོན་མ་ག་རེ་ཡིན་པ་དེ་ད་ལྟ་ཡང་ད་ག་རང་རེད་ཟེར། རྡོག་རྡོག་གང་ལྟར་ད་ལན་གྱི་དམག་འཁྲུག་དེ་ལ་བརྟེན་བྱས་འགྱུར་བ་དེ་ལ་གལ་འགྲོ་ཡ་མ་རེད། དཔེར་ན་འགྱུར་བ་དེ་མ་འགྲོ་ཡ་གང་ལྟར་གནད་འགག་དེ་ད་དེ་ད་ལན་ད་ལྟ་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ཁོ་རང་རྐང་བཙུགས་བྱས་ད་འདི་ད་ལྟ་ཨ་རབ་རྒྱལ་ཁབ་ཚོ་ནང་ལ་འཚམས་གཟིགས་འགྲོ་དགོས་ཀྱི་གནད་འགག་དེ་རེད་ཟེར། རྡོག་རྡོག་བྱས་ན་གང་ལྟར་དེ་འདྲས་ཀྱི་ད་གང་ལྟར་འབྲེལ་བ་དེ་ལ་འགྱུར་བ་མེད་པའི་གང་ལྟར་རྣམ་འགྱུར་དེ་བསྟན་ཞིག་ཏུ་ཨ་ནི་ད་ལན་སླེབས་ཡ་རེད་ཟེར། འོ་དེ་འདྲ་སོང་ཙང་ད་གང་ལྟར་མ་འོངས་པ་ཨ་རི་དང་ཨི་རན་གཉིས་བར་ལ་ད་གྲོས་ཆོད་སོ་ར་ག་རེ་མོ་ར་ག་རེ་བཞག་ན་ད་གང་ལྟར་དེའི་སྐབས་སུ་ཨ་རབ་རྒྱལ་ཁབ་ཚོ་གང་ལྟར་ཁོ་ཚོ་གི་བདེ་འཇགས་སྲུང་སྐྱོབ་བྱེད་དང་མེད་གང་ལྟར་ཁོ་ཚོ་གང་ལྟར་དཔལ་འབྱོར་ལ་གང་ལྟར་དཀའ་ངལ་མ་འཕྲད་པ་ཅིག་ཨ་ནི་ཨ་རི་གི་བྱས་ཡིན་པའི་དེ་འདྲས་གང་ལྟར་བས་ད་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་ཟེར་བྱས་ད་ཨ་ནི་ཨ་རི་དེ་རེད་གསལ་བོ་བཟོས་ཙམ་མ་ཡིན་པ་ད་སྤྱིར་བཏང་ད་ལྟ་ཚེ་ལ་ཉམས་ཞིབ་པ་ཚོ་གང་ལྟར་ད་རང་ལབ་ཡི་འདུག་ད་ད་ལྟ་ཚེ་ལ་ཨ་རབ་རྒྱལ་ཁབ་ཏུ་རུ་ཆ་མཚོན་པ་ན་ཨ་ནི་ཨ་རི་ངོས་ནས་ད་ཁོ་ཚོ་གི་མ་འོངས་པའི་བདེ་འཇགས་སྲུང་སྐྱོབ་བྱེད་སྒང་ལ་འགན་ལེན་བྱས་ཡིན་ནའང་རེད། ཡང་མ་གང་ལྟར་མ་འོངས་པ་ཁོ་ཚོ་ལ་ཨ་རི་གི་རོགས་པ་བྱས་ཚོ་གང་ལ་ད་ཁ་ཙམ་མ་ཡིན་པ་ངའི་གནས་ཚུལ་ཐོག་ནས་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་བས་དེ་ཅིག་བྱེད་ཐུབ་པའི་དེ་འདྲའི་གང་ལྟར་ཁོ་ཚོ་ལ་འགན་ལེན་དེ་ཡིན་གཅིག་མཁན་གཅིག་དགོས་ཀྱི་ཡོད་རེད། དེ་མེད་པ་ན་མ་འོངས་པ་ད་ཨི་རན་གྱིས་ཁོ་ཚོ་ལ་དཀའ་ངལ་ག་རེ་ནས་སྤྲད་སྲིད་ཀྱི་རེད། འོ་དེ་འདྲ་གནད་འགག་ཤེས་བྱ་གང་ལྟར་ཁོ་ཚོ་ལ་དེ་འདྲ་འགལ་གྱི་ཡོད་པ་ནང་ལྟར་གང་ལྟར་ཨ་རི་ཡིན་ནའང་རེད། གང་ལྟར་ཨ་རིའི་ཕྱི་སྲིད་དྲུང་ཆེ་ངོས་ནས་དེ་འདྲའི་གང་ལྟར་བས་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཟེར་བྱས་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཨ་རབ་རྒྱལ་ཁབ་ཚོ་གང་ལྟར་ད་མ་འོངས་པ་ཁོ་ཚོ་ལ་ཨི་རན་དཀའ་ངལ་ཚོ་ལ་སྤྲད་དེ་ཚོ་གང་ལ་སེམས་ཁྲལ་དེ་ལ་གལ་ཆེ་དགོས་ཀྱི་མེད་ཡོད། དེ་འདྲའི་གང་ལྟར་བས་ད་གསལ་བོ་གསལ་རྐྱང་ཟེར་བྱས་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨི་རན་ལ་ཕར་ད་ག་རེ་ལྟར་ད་དེ་གང་ལྟར་ད་ད་ལན་དེ་ད་དམག་འཁྲུག་དེ་ལ་བརྟེན་བྱས་ཨ་ནི་ཨི་རན་ངོས་ནས་ད་དེ་ས་ཁུལ་དེར་ག་རེ་བྱེད་ཆེད་ཡིན་བསམ་བྱས་ཅིག་ཡང་མ་འོངས་པ་གང་ལྟར་ཁོང་ཚོ་ལ་བརྙས་བཟོ་ར་རྩ་ཁ་དེ་དཀའ་ངལ་དེ་སྤྲད་སྲིད་རོགས། ད་དེ་རིགས་དེ་གང་ལྟར་རྩ་བ་ནས་བྱེད་ཆོག་གི་མེད། དེ་འདྲའི་གང་ལྟར་བས་ཉེན་བརྡ་དེ་གསལ་བོ་གསལ་རྐྱང་ཅིག་བཏང་ཞིང་། ཨ་ནི་ད་དེ་གི་མཉམ་དུ་ད་དུང་ད་ལྟ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷི་ངོས་ནས་ནི་ཡང་གསལ་བཤད་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་བསྡུར་སོགས་བྱེད་སྐབས་སུ་དེའི་སྐབས་སུ་ཨི་རན་ངོས་ནས་ཨ་རི་ལ་ཚུར་ཆ་རྐྱེན་ཅིག་ག་རེ་བཏིང་ལབ་ན། ད་དེ་ད་ལན་ད་ལྟ་དམག་འཁྲུག་ནང་ལ་ཨ་རི་དང་ཨི་ཟི་རལ་ངོས་ནས་ད་ཨི་རན་ནང་ལ་གང་ལྟར་ད་ཅིག་གཏོར་རྒོལ་བྱེད་རྒྱུ་སུ་གི་གང་ལྟར་ད་འགོ་ནས་འཛུགས་སྐྲུན་བྱེད་སྒང་ལ་ནི་ཨ་རི་གིས་དེ་འདྲ་ད་ཅིག་གིན་གསབ་པེ་ཤ་སྤྲད་དགོས་ལབ་ཡོད་རེད་བ། འོ་དེར་སོང་ད་དེ་གིན་གསབ་པེ་ཤ་སྤྲད་སོང་ཨ་ནི་ཨ་རི་ཙམ་མ་ཡིན་པ་ཨ་རབ་རྒྱལ་ཁབ་ཚོས་ཁ་སང་དུ་སྤྲད་ཀྱི་ཡོད་དེ་འདྲའི་གནས་ཚུལ་དེ། འོ་དེར་སོང་ཙང་ད་ད་ལན་ད་ལྟ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷི་ཁོ་རང་ཨ་རབ་རྒྱལ་ཁབ་ཚོ་ནང་ཡོང་སྐབས་སུ་དེ་ཚོ་གི་གང་ལྟར་པེ་ཤ་གིན་གསབ་སྤྲད་སོང་ལ་གྲོས་བསྡུར་དེ་ར་རྩ་བ་ཉིད་ནས་བྱས་མེད། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་དེ་ཚོ་གང་ལྟར་གས་སྤྲད་མིན་པ་ཡང་མིན་ན་གང་ལྟར་ཨ་རབ་རྒྱལ་ཁབ་ཚོ་དེ་ཚོ་གས་སྤྲད་དགོས་མེད་པའི་དེ་འདྲའི་གང་ལྟར་བས་རྣམ་པ་གསལ་བོ་གསལ་རྐྱང་བསྟན་འདུག་གལ་སྲིད་ཨ་རབ་རྒྱལ་ཁབ་དེ་འདྲ་ཅིག་སྤྲད་དགོས་ན་གྲོས་བསྡུར་བྱེད་རོགས། དེ་འདྲ་སོང་ཙང་གང་ལྟར་དེ་ཚོ་གང་ལ་གྲོས་བསྡུར་རྩ་བ་ཉིད་ནས་བྱས་མེད་པའི་དེ་འདྲའི་གསལ་བཤད་ཅིག་བྱས་ཙང་ད་དེ་གི་མཉམ་དུ་ད་དུང་ད་ལྟ་ཕྱི་སྲིད་དྲུང་ཆེ་ངོས་ནས་ད་ཅིག་གསལ་བཤད་ཀྱི་བཟོ་འདྲ་ཡིན་ནའང་རེད། ཡང་མ་གང་ལྟར་ཨི་རན་ལ་ཕར་ད་ཉེན་བརྡ་བཟོ་འདྲ་ཅིག་ག་རེ་བཏང་ཟེར་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་བསྡུར་བཟོ་འདྲ་བྱས་ཡིན་ནའང་རེད། ཡང་མ་གང་ལྟར་གྲོས་ཆོད་བཟོ་འདྲ་ག་རེ་མོ་རེ་ག་རེ་བཞག་གི་ཡོད་ན་གང་ལྟར་ཨ་རི་ལ་ད་ས་མཚམས་ལྟ་མ་སོང་ན་གལ་ཆེ་གཉིས། དེ་གི་ས་མཚམས་དེ་ཨི་རན་ངོས་ནས་རྩ་བ་ཉིད་ནས་བརྒལ་ཆོག་གི་མེད་ས། དེའི་ས་མཚམས་དེ་ནས་བརྒལ་བ་ན་ཨ་ནི་གྲོས་བསྡུར་ལ་དང་གྲོས་ཆོད་ལ་ཉེ་དེ་ད་རྩ་བ་ཉིད་ནས་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། ད་དེ་དཔེར་ན་ས་མཚམས་དང་པོ་དེ་ག་རེ་རེད་ཟེར་ན། ད་དེ་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་གི་ཨ་ནི་རྒྱལ་སྤྱིའི་གི་མཚོ་ལམ་གལ་ཆེ་Strait of Hormuz དེ་རོ། ད་དེ་དང་པོ་དེ་ལ་མ་འོངས་པ་ཨི་རན་གྱི་སྟངས་འཛིན་གལ་ཆེ་ཐུབ་ཡ་མ་ནི་དེ་ཙམ་མ་ཡིན་པ་དེ་མཚོ་ལམ་བརྒྱུད་ནས་འགྲོ་མཁན་གྱི་གྲུ་གཟིངས་རྩ་ནི་ཨི་རན་ངོས་ནས་པེ་ཤག་བསྡུ་ཡ་ལ་ཉེ་དེ་ར་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད་ཟེར། དེ་འདྲ་བྱེད་ཐུབ་ན་ནི་རྦད་དེ་གང་ལྟར་ད་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་ངལ་དེ་གས་སེལ་ཐུབ་ཡ་ཡོད་མ་རེད་ཟེར། དེ་ཙམ་མ་ཡིན་པ་ད་ཨི་རན་ངོས་ནས་དེ་མཚོ་ལམ་བརྒྱུད་ནས་འགྲོ་མཁན་གྲུ་གཟིངས་རྩ་ནི་པེ་ཤག་བསྡུ་ཡ་སྒང་ལ་ད་ད་ལྟ་གི་འཛམ་གླིང་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་སུ་གཅིག་གིས་དེ་ལ་རྒྱབ་སྐྱོར་དེ་འདྲ་ཡོད་མ་རེད་ཟེར། ཨ་ནི་དམིགས་སུ་བཀར་བྱས་ད་ཨ་རབ་རྒྱལ་ཁབ་སུ་ངོས་ནས་ད་རྦད་དེ་རྒྱབ་སྐྱོར་ཀླད་ཀོར་ཡང་ཡོད་མ་རེད་ཟེར། རྦད་དེ་ཛི་རོ་སཔ་པོཊ་དེ་འདྲ་ཡོད་མ་རེད་ཟེར། འོ་དེ་འདྲ་སོང་ན་དེ་གང་ལྟར་རྩ་བ་ཉིད་ནས་འགྲིག་གི་མེད་པའི་དེ་གང་ལྟར་ཨ་རི་གིས་ད་རྦད་དེ་ཨིན་ཇི་སྐད་ནང་མ་སོང་ན་red line ར་མེད་ན་གང་ལྟར་ད་དེ་ས་མཚམས་གཙོ་བོ་དེ་ཡིན་པའི་དེ་འདྲའི་ཉེན་བརྡ་གཅིག་རེད་བ། ཨ་ནི་དེ་གི་མཉམ་དུ་ད་ས་མཚམས་འདྲ་བོ་གལ་ཆེ་གཉིས་པ་དེ་ག་རེ་འདུག་ད་དེ་ད་ཨི་རན་གྱི་ད་རྡུལ་ཕྲན་ལས་གཞི་ཡིན་ན་གང་ལྟར་ད་རྡུལ་ཕྲན་མཚོན་ཆ་བཟོ་མ་བཟོ་ད་དེ་སྒང་ལ་ད་ཕྱི་སྲིད་དྲུང་ཆེ་གི་ས་མཚམས་དེ་ག་འདྲ་རེད། ད་དེ་ད་ཨི་རན་ཁ་ནས་རྦད་དེ་ཁ་ཙམ་ཁས་ལེན་བྱས་ཙམ་མ་ཡིན་པ་ད་རྦད་དེ་ལས་གལ་ཆེ་དེ་ད་རྡུལ་ཕྲན་གྱི་ལས་གཞི་དེ་སྒང་ལ་བརྟག་དཔྱད་བྱེད་མཁན་དེ་རེད། ད་འཛམ་གླིང་རྒྱལ་སྤྱི་གི་ཚོགས་པ་ཡོད་ད། IAEA ལ་རོ། ད་དེ་གི་ཚོགས་པ་དེ་ཡིན་གཅིག་གལ་ཆེ་དེ་ཨི་རན་གྱི་ད་རྡུལ་ཕྲན་བཟོ་གྲྭ་ཡིན་ནའང་རེད། ཡང་མིན་ན་ད་ལྟ་སྔོན་མ་ཨ་རི་གི་གང་ལྟར་གཏོར་སྐྱོན་བཏང་རྒྱུ་གང་ལྟར་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་ནང་ལ་མཐིལ་ཕྱིན་པ་བརྟག་དཔྱད་ཞིག་ག་བཏང་དགོས་ཡོད། ཨ་ནི་ཁོ་ཚོ་བརྟག་དཔྱད་བྱས་ཚར་རེད་རྗེས་ནས་ད་རྦད་དེ་ར་སྤྲོད་གཙང་མ་གཙང་རྐྱང་འོ་ད་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡ་མ་རེད་ཤག་ཨ་ནི་ད་ཁོ་ཚོ་གང་ལྟར་གྲོས་ཆོད་ནང་ནས་ཁས་ལེན་བྱས་པ་ནང་ལྟར་གྱི་ལག་ལེན་ཏག་ཏག་བྱེད་ཀྱི་འདུག་ལ་དེ་འདྲས་ཀྱི་ར་སྤྲོད་གཙང་མ་གཙང་རྐྱང་དེ་དགོས་ཀྱི་ཡོད་ཟེར། འོ་ད་དེ་གང་ལྟར་ས་མཚམས་གཉིས་ཡོད་ས་དེ་ཚོ་ནི་བརྒལ་འགྲོ་བ་ཡིན་ན་ནི་གང་ལྟར་གྲོས་ཆོད་ཅིག་བཞག་ཐུབ་ཀྱི་མེད་པའི་དེ་འདྲས་གང་ལྟར་བས་ཁོ་རང་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཟེར་ཀྱང་ད་དུང་ད་ལྟ་ཕྱི་སྲིད་དྲུང་ཆེ་ནས་གསལ་བོ་ཅིག་ག་རེ་བྱས་ལབ་ན། ད་འདི་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ད་གང་ལྟར་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ད་ནེ་ཊོ་ཡིན་ནའང་རེད། ཡང་མིན་ན་ཡུ་རོབ་ཀྱི་ངོས་ནས་ཨ་ནི་ཨ་རི་ལ་རྦད་དེ་ད་རོགས་པ་ཞེ་པོ་ཡག་པོ་ཅིག་གས་རོགས་པ་ཞེ་དྲག་ཅིག་བྱེད་ཐུབ་ཡོད་མ་རེད། ད་སྤྱིར་བཏང་སྲིད་འཛིན་ཁྲོམ་གཞུང་ངོས་ནས་ད་ཡུ་རོབ་ཡིན་ནའང་རེད། ཡང་མིན་ན་དམིགས་སུ་བཀར་བྱས་ད་ཨ་རི་དེ་རེད། ད་ནེ་ཊོ་གི་མཐུན་ཕྱོགས་རྒྱལ་ཁབ་མང་པོ་ལ་རོགས་མང་པོ་ཞུས་རོགས་གང་ལྟར་ཁོང་ཚོ་གི་ས་ཆ་སུ་ནང་ལ་ཡོད་རྒྱུ་གི་ད་དམག་སྒར་རེད། ལྟེ་གནས་གལ་ཆེ་སོགས་ཨ་ནི་ཨ་རིའི་མཁའ་དམག་གི་བེད་སྤྱོད་བྱེད་ཆོག་དེ་འདྲ་གི་རེ་བ་མང་པོ་ཞིག་ཡིན་ན་གང་ལྟར་ཁོང་ཚོ་གི་བེད་སྤྱོད་བྱེད་བཅུག་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་གང་ལྟར་བེད་སྤྱོད་བྱེད་མ་བཅུག་པ་དེ་ཚོ་གིས་གང་ལྟར་ད་ཨ་རི་དང་ནེ་ཊོ་གཉིས་བར་གྱི་འབྲེལ་བ་དེ་ལ་ཞེ་པོ་ཅིག་དོ་ཕོག་དང་དེ་ཚོ་ལ་ཞེ་པོ་ཅིག་གང་ལྟར་བེད་དེ་གནས་ཡ་རེད་ལ་ནི་དེ་འདྲ་གང་ལྟར་ཁོ་རང་བས་གསལ་བོ་ཟེར། དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟ་ཚིག་ལ་ཡིན་ནའང་རེད། ཡང་མ་གང་ལྟར་མ་འོངས་པ་ཨི་རན་ལ་ཉེ་དེ་ཨ་རི་ལ་ཚུར་ཉེན་ཁ་ཆགས་དེ་ལས་ཡུ་རོབ་ལ་རྦད་དེ་ཉེན་ཁ་ཞིག་མང་ང་ཆགས། ཡུ་རོབ་ལ་རྦད་དེ་ཉེན་ཁ་ཞིག་ཡུ་རོབ་ལ་རྦད་དེ་གང་ལྟར་དཀའ་ངལ་ཆེ་དེ་སྤྲད་ཉེན་ཁ་ཡོད་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་སྤྱིར་བཏང་ཡུ་རོབ་ཀྱི་ཞེ་པོ་ཅིག་གི་གནད་འགག་འདྲ་བོ་རེད་ལ་ནི་དེ་འདྲ་གང་ལྟར་ཁོ་རང་བས་ཡང་གསལ་བོ་འདྲ་བོ་ཅིག་ཟེར། འོ་ལགས་སོ། ད་མདོ་ག་ཟེར་དེ་ད་ལྟ་ཁ་སང་ཕྱི་སྲིད་དྲུང་ཆེ་ངོས་ནས་ནི་གསར་འགོད་གསལ་བསྒྲགས་དེ་བྱས་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཚེ་ལ་ནི་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་Strait of Hormuz དེ་ཨ་ནི་ཨི་རན་ཁོ་རང་གཅིག་པོ་སྟངས་འཛིན་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་Strait of Hormuz གི་ཕར་ཕྱོགས་དེ་ལ་ཡོད་རྒྱུ་གི་ཨ་ནི་ཨ་རབ་རྒྱལ་ཁབ་ཨོ་མན་མཉམ་དུ་ཁོ་གཉིས་ཀྱིས་སྟངས་འཛིན་བྱས་དེ་འདྲས་ཀྱི་ཁོ་ཚོ་འཆར་གཞི་བཏིང་གི་འདུག་བ། དཔེར་ན་དེ་འདྲས་སྟངས་འཛིན་བྱས་རྒྱུར་ཆེད་དུ་དེ་འདྲ་རོ་བྱས་ཆེད་དུ་དེ་འདྲ་ཁ་སང་དུ་ཨི་རན་དང་ཨ་ནི་ཨོ་མན་རྒྱལ་ཁབ་གཉིས་ཁ་ལོ་ད་ཅིག་མཉམ་རུབ་ཀྱི་ཐོག་ནས་དེ་འདྲའི་གསར་འགོད་གསལ་བསྒྲགས་ཅིག་བྱས་སོང་བ། དེ་ནས་དེ་འདྲའི་གསར་འགོད་གསལ་བསྒྲགས་བྱས་ཡོད་པ་ཡིན་ན་ཡང་ཕལ་ཆེར་ནི་ཁ་སང་ ཚེས་24་ཡང་དེ་འདྲ་ཚེས་25་ཉིན་སོགས་ལ་ཨ་ནི་ཨོ་མན་གྱི་ངོས་ནས་ཨ་ནི་ཡང་དེ་གི་མཚོ་ལམ་དེ་ནང་ལ་ནི་ལམ་པ་གཞན་མ་ཞིག་བསྟན་ཡོད་གནས་ཚུལ་ཐོན་གྱི་འདུག་གང་ལྟར་དེ་གི་ལམ་པ་དེ་ནི་ཨ་ནི་རྒྱལ་སྤྱིའི་ཅ་ལག་དབོར་མཁན་གྲུ་གཟིངས་འགྲོ་ན་དཀའ་ངལ་གང་ཡང་མེད་པ་ཡང་མ་གང་ལྟར་ཁོང་ཚོ་ལ་སྟངས་འཛིན་བྱས་རོགས་གང་ལྟར་དངུལ་དེ་འདྲ་གང་ཡང་དེ་མེད་པའི་དེ་འདྲ་ཡང་ལམ་པ་ཅིག་ཕལ་ཆེར་བསྟན་ཡིན་ས། དེ་ནི་དེ་འདྲ་ལམ་པ་བསྟན་ཡིན་སྐོར་ལ་ནི་ཡང་ཨི་རན་གསར་བརྗེ་དམག་དཔུང་ངོས་ནས་རྦད་དེ་སྐྱོན་བརྗོད་བྱས་ནི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་དེ་གི་ལམ་པ་དེ་རྩ་བ་ཉིད་ནས་དེ་བདེ་འཇགས་མ་རེད་ཟེར། གལ་སྲིད་རྦད་དེ་ད་ལྟ་ཨི་རན་གསར་བརྗེ་དམག་དཔུང་གི་བསྟན་རྒྱུ་གི་ལམ་པ་དེར་མ་འགྲོ་བ་བྱས་ནི་ཕར་ཕྱོགས་དེར་ཨོ་མན་བསྟན་རྒྱུ་གི་ལམ་པ་དེར་འགྲོ་བ་ཡིན་ན་དཀའ་ངལ་ག་རེ་ནས་འཕྲད་སྲིད་རེད། གང་ལྟར་ཉེན་ཁ་ཤོར་ཡ་ལ་ཡིན་དེ་འདྲའི་གང་ལྟར་བས་ཉེན་བརྡ་དེར་བཏང་ཡོད་ཡང་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཕྱི་ད་དེ་ཉིན་ཙང་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ཁ་སང་ད་ཨ་ནི་ཨ་རི་དང་ད་ཨ་རི་དང་ཨི་རན་གཉིས་བར་ལ་ཨ་ནི་གྲོས་ཆོད་དོན་ཚན་14་ཡོད་རྒྱུ་ཅིག་བཞག་རོགས། ད་དེ་ད་གྲོས་ཆོད་དོན་ཚན་14་ཡོད་རྒྱུ་དེ་སྒང་ལ་ད་ད་ལྟའི་ཆར་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་གི་གྲོས་ཚོགས་ཚོགས་གཙོ་ཡང་མ་ག་ད་ཅིག་གྲོས་ཚོགས་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་སྤྱི་མཐུན་ཚོགས་པ་གི་ཚོགས་མི་ག་ལ་གང་འཚམ་ངོས་ནས་ད་དེ་གི་གྲོས་ཆོད་དེ་སྒང་ལ་དྲི་བ་ཡིན་ན་ཡང་དེ་སྒང་ལ་ཁོང་ཚོ་གི་དོགས་པ་སོགས་ལ་ཞེ་པོ་ཞིག་འདུག་དོགས་པ་ག་ཟེར་ན་ད་དེ་སྒང་ད་དེ་ད་ལྟ་གྲོས་ཆོད་ནང་ལ་ཨ་ནི་ཨ་རི་ངོས་ནས་ཨི་རན་ལ་ཕར་ཁས་ལེན་སོགས་ལ་ག་རེ་བྱེད་ལ། ད་དེ་དང་པོ་དེ་ལ་ཨ་རི་ངོས་ནས་ཨི་རན་ལ་ཕར་དཔལ་འབྱོར་ཉེས་པ་བཏང་རྒྱུ་ཡང་མིན་ན་ཨ་རི་ག་རུ་ད་ཅིག་ཨི་རན་གྱི་པད་ཤག་དང་རྒྱུ་ནོར་གཞུང་བཞེས་བཏང་རྒྱུ་དུ་གློད་གྲོལ་བཏང་ཡིན་དེ་འདྲའི་ཁས་ལེན་སོགས་བྱས་འདུག་ཨ་ནི་དེ་ཙམ་མ་ཡིན་པ་ཨི་རན་འཛུགས་སྐྲུན་ཨི་རན་དེ་འཛུགས་སྐྲུན་བྱས་ལ་འགོ་ནས་འཛུགས་སྐྲུན་བྱས་ལ་གང་ལྟར་ཨ་རི་གི་གྱོང་གུན་གུན་གསབ་དེར་སྤྲད་དེ་འདྲའི་གང་ལྟར་བས་ཁས་ལེན་དེ་འདྲ་བྱས་འདུག་འོ་ད་དེ་ཚོ་སྒང་ལ་ད་ལྟའི་ཆར་ལ་རྦད་དེ་དྲི་བ་ཡིན་ན་ཡང་གང་ལྟར་རྦད་དེ་གང་ལྟར་དོགས་འདྲི་ཞུ་ལེ་འདུག་ག་རེ་ཟེར་ན་ད་དེ་རྩ་བ་ནས་འགྲིག་མ་ལ། ད་ཨི་རན་ལ་ནི་རྒྱལ་ཁབ་ཚོ་ལ་པད་ཤག་སྤྲད་དེ་དེ་དཔེ་ཞེད་སྣང་ཚ་བོ་རེད། གང་ལྟར་ཁོང་ཚོ་ལ་པད་ཤག་སོགས་རེ་སྤྲད་བྱས་ད་ག་ཁོང་ཚོ་ལ་ཡིད་ཆེས་རོགས་བྱས་བྱས་ནི་པད་ཤག་སྤྲད་བྱས་ད་ཁོང་ཚོ་དེ་བེད་སྤྱོད་ཡག་པོ་བྱེད་ལ་འདི་ཧང་སང་ཁག་པོ་ལ། དེ་ལས་ལྡོག་སྟེ་ཁོང་ཚོ་གིས་ད་འགོ་ནས་དྲག་སྤྱོད་ཚོགས་པ་ཚ་བ་དེར་གསར་བ་དེར་བཟོས་འགོ་ནས་རྦད་དེ་ཞེད་སྣང་ཚོ་ག་རེ་ན་བྱེད་སྲིད་ཀྱི་རེད་ཟེར། འོ་དེ་འདྲ་སོང་ཙང་ད་དེ་ལས་བཟོ་རྦད་དེ་ཞེ་པོ་ཞེད་སྣང་ཚ་བོ་ཡིན་པའི་དེ་འདྲའི་སྐད་ཆ་བཤད་མཁན་ཅིག་ཡོང་བསྡད་ཀྱི་འདུག་བ། ཨ་ནི་དེ་ཙམ་མ་མ་ད་ཁ་ཤས་ངས་ནི་ཨ་ནི་ཡང་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་བྱེད་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཨི་རན་དེ་འགོ་ནས་འཛུགས་སྐྲུན་བྱས་ལ་ཨ་ནི་ཨ་རི་གི་གྱོང་གུན་གུན་གསབ་སྤྲད་ལ་ཉོ་ད་དེ་ཚོ་རྦད་དེ་ཆོབ་ལངས་ཡང་སྐད་ཆ་རེད་ལ། ག་རེ་ཟེར་ན་ད་ད་ལྟ་ཟེར་ལ་ཨ་ནི་འགོ་ནས་ཨི་རན་འཛུགས་སྐྲུན་བྱས་དང་ཨི་རན་ལ་རྒྱལ་ཁབ་དེ་འགོ་ནས་བཟོས་ན་ད་དེ་རྡོག་རྡོག་བཤད་ན་ཨི་རན་མི་མང་ཆེད་དུ་ཟེར་རྒྱུ་དེ་གལ་མ་རེད་ལ། ད་དེ་ཨི་རན་གསར་བརྗེ་དམག་དཔུང་ལ་ནི་ཁོང་ཚོ་གི་ཆེད་དུ་རྒྱལ་ཁབ་ཅིག་ཟེར་རྒྱུ་འདྲ་རེད་ལ། འོ་དེ་འདྲ་སོང་ཙང་ནི་ཨི་རན་གསར་བརྗེ་དམག་དཔུང་འདྲ་ཆ་མཚོན་པ་ན་ད་ཨ་རི་དང་ཡུ་རོབ་རྒྱལ་ཁབ་ག་ལ་གང་འཚམ་ངོས་ནས་དྲག་སྤྱོད་ཚོགས་པ་ལ་ངོས་འཛིན་བྱེད་རོགས། འོ་དེ་འདྲ་སོང་ཙང་ནི་དྲག་སྤྱོད་ཚོགས་པ་ཆེད་དུ་རྒྱལ་ཁབ་ཅིག་བཟོ་ཡ་ནི་དེ་རྒྱལ་ཁབ་བཟོ་ཡ་ཐོག་ལ་ཨ་རི་གི་གྱོང་གུན་གུན་གསབ་སྤྲད་ཐབས་འདི་དེ་རྦད་དེ་ཆོབ་ལངས་སྐད་ཆ་རེད། འོ་དེ་འདྲ་སོང་ཙང་དེ་འདྲའི་ག་ད་གནད་འགག་ལ་ཤེས་བྱ་ད་ལྟའི་ཆར་ད་གང་ལྟར་ད་ཁ་སང་དུ་ཨ་རི་དང་ཨི་རན་གཉིས་བར་གྱི་གྲོས་ཆོད་དེ་ལ་དྲི་བ་བཏང་མཁན་ཡང་མིན་ན་ཁ་འོ་ད་ཅིག་སེམས་འཚབ་བྱེད་མཁན་ག་ལ་གང་འཚམ་མང་པོ་ཞིག་ཡོང་གི་ཡོད། དེ་འདྲའི་ད་གནས་སྟངས་ཅིག་རེད་ཤག་ཨ་ནི་འདི་མཉམ་དུ་དཔེར་ན་ག་ཟེར་ད་ལྟ་ཨི་རན་གསར་བརྗེ་དམག་དཔུང་དང་འབྲེལ་བའི་དོན་ད་ལྟ་ཁ་སང་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ངོས་ནས་དེ་འདྲ་གི་གསལ་བཤད་གསལ་བསྒྲགས་དེ་འདྲ་བྱས་འདུག་བ། ད་འདི་ག་རེ་ཟེར་ན་ད་འདི་ད་ལྟ་ཟེར་ལ་ག་ཟེར་ཨི་རན་ལ་ནི་རྒྱལ་ཁབ་དེ་ངོས་ནས་རྦད་དེ་ཁ་ལོ་ད་ཁ་ལོ་ཨི་རན་ལ་ནི་རྒྱལ་ཁབ་ཟེར་ན་ལ་ཡོད་རྒྱུ་དེ་རེད། ད་ཅིག་ཆོས་ལུགས་ཀྱི་གཞུང་དེ་ཚོ་ངོས་ནས་གསར་བརྗེ་ལབ་མཁན་གྱི་དེ་འདྲའི་ག་ད་ཚིག་དེ་ཁ་ལ་ཁུར་བྱས་རྦད་དེ་ད་ཁ་ཆེ་ས་ཁུལ་ནང་ལ་གསར་བརྗེ་གི་ལས་འགུལ་སྤེལ་ཡིན་ཟེར་ད། དམག་མི་ཚོགས་པ་འདྲ་མ་འདྲ་བཟོ་ཡ་ཡིན་ནའང་རེད། མ་གཏོགས་དྲག་རྒོལ་ཚོགས་དྲག་སྤྱོད་ཚོགས་པ་འདྲ་མ་འདྲ་བཟོ་ཡ་དེ་མཚམས་བཞག་བྱས། དེ་ལས་ལྡོག་སྟེ་ཨི་རན་ཁོ་རང་གི་རྒྱལ་ཁབ་དེ་ཡག་པོ་བཟོ་ཡ་སྒང་ལ་ཤུགས་རྒྱག་ཡ་མ་ཨི་རན་ཁོ་རང་མི་མང་ཆེད་དུ་བས་དཔལ་འབྱོར་ཡར་རྒྱས་སུ་བཏང་དེ་འདྲ་བྱས་ན་འདིའི་སྐབས་སུ་རྒྱ་ཨི་རན་ལ་གོ་སྐབས་མང་པོ་ཡོད་རེད། གོ་སྐབས་ལ་ཡ་ཤི་ལ་རྡོག་རྡོག་གང་ལྟར་ཨ་རི་མཉམ་དུ་ཚོང་རྒྱག་ཡ་མ་གང་ལྟར་ཨ་རི་ངོས་ནས་ཨི་རན་ལ་ཉེ་དེ་འཛམ་གླིང་རྒྱལ་སྤྱིའི་ཁྲོམ་ར་ནང་ལ་ཁྲིད་ཐུབ་པའི་གང་ལྟར་གོ་སྐབས་ཤིག་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་ངོས་ནས་བསམ་བློ་ཡག་པོ་བཏང་ཐུབ་ན་དེ་འདྲ་བྱས་མི་དེ་འདྲའི་སྐད་ཆ་དེ་འདྲ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་བཤད་བསྡད་འདུག་ཡིན་ན་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་དེ་འདྲ་བཤད་ཡོད་འདི་ཨི་རན་གྱིས་ཡང་ལས་སླ་པོ་བརྒྱུད་ནས་ཉན་གྱི་མི་འདུག་དཔེར་ན་ཕྱི་སྲིད་དྲུང་ཆེ་དེ་འདྲ་བཤད་ཚར་རེད་བྱས་ད་ག་རང་ལ་ནི་ཨི་རན་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་ནས་ལམ་སང་ལན་ག་རེ་ཟེར་ན་ད་དེ་རྦད་དེ་མར་ཀོ་རུ་པིའོ་སྐད་ཆ་བཤད་སྟངས་ག་ནོར་རེད། ད་དེ་རྦད་དེ་ལྡོག་བྱས་ན་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ལ་དེ་འདྲ་གི་ཇུས་གཏོགས་ཁོ་རང་ཡོད་མ་རེད། ཁ་ལོ་ད་ཅིག་ཨི་རན་གྱི་གསར་བརྗེ་ཚོ་གསར་བརྗེ་སྤེལ་གྱི་ཡིན་ན་མེད་ཡིན་ན་མེད་ཡང་མེད་ན་དམག་མི་ཚོགས་པ་བཙུགས་མ་བཙུགས་དང་ཡིན་ན་ཡང་མེད་ན་ཨི་རན་རྒྱལ་ཁབ་དེ་ག་འདྲ་འཛུགས་སྐྲུན་བྱེད་མ་བྱེད་དེ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ལ་ཇུས་གཏོགས་ཁོ་རང་ཡོད་མ་རེད། དེ་འདྲའི་སྐད་ཆ་བཤད་ཀྱི་འདུག་འོ་དེ་འདྲ་སོང་ཙང་ག་ད་ལྟའི་ཆར་ཨ་རི་ངོས་ནས་ཨི་རན་ལ་པད་ཤག་སྤྲད་དང་དེ་འདྲ་བྱས་ཏེ་གང་ལྟར་ཉེན་ཁ་ཆེ་བོ་ཡིན་པའི་དེ་འདྲའི་གང་ལྟར་བས་ད་བསམ་ཚུལ་བཤད་མཁན་ཞེ་པོ་ཅིག་ཡོང་བསྡད་ཡོད། དེ་ཕྱི་ད་ཐེངས་མང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་དང་ཚོ་ཨི་རན་ད་ལྟ་གྲོས་ཚོགས་ཚོགས་གཙོ་ངོས་ནས་ནི་བསམ་ཚུལ་ཅིག་ག་རེ་བྱེད་འདུག་ལབ་ན། ད་འདི་ད་ལྟ་ཟེར་ལ་གང་ལྟར་ཁ་ཆེ་གི་ས་ཁུལ་ཁྱོན་ཡོངས་ཁོ་རང་གི་ད་ཆབ་སྲིད་ཀྱི་གནས་བབ་དང་བདེ་འཇགས་གནས་བབ་ཚོ་རྦད་དེ་ད་བས་སྔོན་མ་དང་མ་འདྲ་བ་ལོགས་ཀ་ཆགས་ཚར་རེད། འོ་དེར་སོང་ཙང་དེ་ལ་གཞིགས་པའི་གང་ལྟར་ཕ་གི་ནང་ལ་ད་ག་ད་ངའི་གནས་ཚུལ་ལ་གཞིགས་པའི་ཅིག་ཆབ་སྲིད་ཀྱི་འགྲོ་སྟངས་ཡིན་ན་རེད། གང་ལྟར་བདེ་འཇགས་ཀྱི་གནས་བབ་ཐོག་སྒང་ལ་ཨ་ནི་ས་ཁུལ་ད་ག་རང་གི་ད་ཅིག་ལམ་པ་གསར་བ་འདྲ་ཅིག་བཟོ་གི་ཡོད་དེ་འདྲའི་ཁོ་གི་སྐད་ཆ་དེ་འདྲ་བཤད་འདུག་འོ་ད་དེ་སྐད་ཆ་བཤད་སོང་ལ་ད་དེ་རིང་དུ་ད་དེ་ད་ཨ་རབ་ཀྱི་རྒྱལ་ཁབ་དང་ད་UAE་གི་ད་སྲིད་འཛིན་གྱི་རྒྱབ་སྲིད་བློན་གྱི་རྒྱབ་ལ་ལམ་སྟོན་བྱས་ནས་དེ་ལ་ངོ་རྒོལ་ཤུགས་ཆེ་བོ་ད་དེ་རྩ་བ་ནས་འགྲིག་གི་མ་རེད་ཟེར་ག་རེ་ཟེར་དེ། ཨི་རན་གྱི་ངོས་ནས་དེ་འདྲས་ཀྱི་ད་འགྲོ་སྟངས་གསར་བ་འགྲོ་སྟངས་དེ་འདྲས་ཀྱི་ལམ་ལུགས་གསར་བ་དེ་ཨ་ནི་ཁ་ཆེ་ས་ཁུལ་ཚང་མ་ཡང་མ་ཨ་རབ་རྒྱལ་ཁབ་ཚང་མ་ནང་ལ་དེ་རྦད་དེ་རྒྱུག་པ་ལེབ་རྡུང་བྱས་བྱས་ལག་ལེན་བྱས་དེ་མ་རེད་ཟེར། དེ་ཚོ་གང་ལྟར་ཡོང་གི་མེད་ཡང་དེ་འདྲས་གང་ལྟར་བས་སྐྱོན་བརྗོད་ཚུར་ཞེ་པོ་ཅིག་བྱས། དེ་བཞིན་ད་དེ་ང་ཚོ་མཐའ་མ་དེ་ལ་གནས་ཚུལ་གཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་དེ་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་ཚུར་བཞག་ཡག་སོང་ལ་དཀའ་ངལ་ཆེ་ཤོས་དེ་ད་དེ་ད་ལྟ་ཨི་ཟི་རལ་ངོས་ནས་ལེ་པ་ནན་ལ་བཙན་འཛུལ་བྱས་ཡིན་ནའང་རེད། ཡང་མིན་ན་ལེ་པ་ནན་ནང་ལ་ཡོད་རྒྱུ་གང་ལྟར་ཨི་ཟི་རལ་གྱི་དམག་མི་དེ་ཕྱིར་འཐེན་བྱེད་མ་བྱེད་སྒང་ལ་ད་དཀའ་རྙོག་ཞེ་པོ་ཡོང་གི་འདུག་འོ་དེ་ཚོ་དེ་ད་ལྟ་དཀའ་རྙོག་ལབ་ཡང་དེ་གང་ལྟར་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟ་ཁ་སང་ཚེས་24་གི་ཉིན་ཚོ་ལ་ནི་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་ཡང་གསལ་བོ་ཅིག་ག་རེ་བྱས་ལབ་ན། ད་དེ་དང་པོ་དེ་ལ་ད་ད་ལྟའི་ཆ་ལ་ཨི་ཟི་རལ་ངོས་ནས་ལེ་པ་ནན་ལ་གཏོར་སྐྱོན་བཏང་སོང་ལ་གང་ལྟར་ཨ་རི་གིས་ད་ཅིག་མཚམས་བཞག་གི་དེ་འདྲའི་གནོན་ཤུགས་སུ་རེ་སྤྲད་ཡོད་པ་ཡིན་ན་ཡང་གང་ལྟར་ལེ་པ་ནན་ལྷོ་ཕྱོགས་སུ་ལ་ཨ་ནི་ཨི་ཟི་རལ་དམག་མི་ངོས་ནས་ལེ་པ་ནན་གྱི་ས་ཆ་ཟ་རྒྱུ་ཡིན་ན་རེད། གང་ལྟར་ཕ་གི་ན་ཨི་ཟི་རལ་དམག་མི་སྡོད་རྒྱུ་ཚོ་ཨ་ནི་ཨ་རི་གིས་ཕྱིར་འཐེན་བྱེད་ལབ་ནས་དེ་འདྲའི་གི་བཀའ་སོགས་དང་གནོན་ཤུགས་དེ་འདྲ་རྩ་བ་ཉིད་ནས་སྤྲད་མ་སོང་། དེ་འདྲ་སོང་ཙང་ཕྱིར་འཐེན་ཡང་གལ་ཆེ་མ་རེད་ཟེར། དེ་ཙམ་མ་ཡིན་པ་དེ་ཚོ་གང་ལ་གང་ལྟར་ཨ་རིས་བཀའ་ཞིག་བཏང་ང་ན་དེ་གང་ལྟར་ཁས་ལེན་དེ་འདྲ་གལ་ཆེ་ཐུབ་ཀྱི་མ་རེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་ཡང་བས་གསལ་བོ་ཅིག་ཟེར། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན། ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་ཡང་རྗེས་ལ་ཕལ་ཆེར་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེར་སོ་སོ་ནས་ཚང་མས་ཅིག་གཟིགས་རོགས་བྱེད་ལ། འོ། དེ་བཞིན་ད་དེ་ཉིན་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ངས་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་ཡང་ངས་བརྙན་ཐུང་ལ་དགའ་རྟགས་དང་མཆན་ཐོག་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡིན་རུ། འོ་ལགས་སོ། ཨ་ནི་ང་ཚོ་ཡང་ད་ལྟ་རྗེས་ལ་ག་ལེ་ག་ལེ་བྱ་ཡོང་། ལགས་སོ། ཐུགས་རྗེ་གནང་།